Welcome back to Deep Platform. Please subscribe. རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཧ་ལས་པ་ཛ་དྲག་ཆེ་བའི་སྐད་ཆ་དང་། དེ་ནས་ཧ་ལས་པ་ཉེན་ཁ་ཆེ་བའི་སྐད་ཆ་རྡོག་མ་ཁ་ཤས་ཉིད་མ་ཞུ་རང་ཞུ་དུ་ཆགས་སོང་། རྣམ་པ་ལྷན་རྒྱས་ཀྱི་བརྙན་ཐུང་འདི་རིག་མ་ཐག་ཏུ་བརྒྱུད་སྐུར་དང་སྙིང་མ་དྲུག་དྲུག་རེ་རྒྱག་རྒྱུ་དེ་ནི་ང་ཚོ་ཚང་མའི་འོས་འགན་ཡིན་ལ། ང་ཚོ་ཚང་མ་ལ་ཕན་ཐོགས་ཅན་གྱི་སྐད་ཆ་ཟིག་ཡིན་དྲན་གྱི་ཡོད་ཨ། སྤྱིར་ཡིན་ན་ཁམས་བསོད་ནམས་ནི་དེ་ནས་བརྙན་ཐུང་གི་ལ་ཁ་ཡིན་ན་ཆོག་གི། འདི་ཐད་གཏོང་གི་ལ་ཁ་ཡིན་ན་ཆོག་གི། དེ་ནས་སྐད་ཆ་འདྲ་མི་འདྲ་བཤད་རྒྱུ་ལ་རྩ་བ་ནས་དགའ་བོ་མེད་ལ། དྲ་ཐོག་ནས་འཇོན་ཡང་མ་མྱོང་སྟེ། ཡིན་ན་ཡང་དེ་རིང་ཁ་སང་ཧ་ལས་པ་ཛ་དྲག་ཆེན་པོ་གི་སྐད་ཆ་ཁ་ཤས་ཅིག་ཁྱེད་རྣམ་པ་ལ་མ་ཞུ་ཁ་མེད་དུ་གྱུར་སོང་ཟེར་གྱི་དེ་འདྲ་ཟིག་གི་ཨ། དེ་ག་འདྲས་རེད་ཟེར་ན། དེ་རིང་ཁ་སང་ང་ཚོ་རང་རང་སོ་སོ་ལ་དེ་ནས་ཚེ་སྲོག་གི་ཉེན་ཁ་ཧ་ལས་པ་ཆེན་པོ་འགའ་ཟེར་གྱི་ཡོད་ཨ། ག་འདྲས་རེད་ཟེར་ན། དེ་རིང་ཁ་སང་ཧ་ལས་པ་མི་ཉོ་ཚོང་གཏོང་མཁན་དང་མི་རྐུ་མཁན་ཧ་ལས་པ་མང་པོ་རེད་གི་ཟེར། དེ་ག་འདྲས་རེད་ཟེར་ན། དཔེར་ན་ན་ནིང་རྒྱ་ཟླ་11པ་གི་ནང་ནས་ང་ཚོ་ཕ་ཡུལ་སྡེ་དགེ་ལུང་པ་ནས་དེ་ནས་མི་གཉིས་བོར་སོང་པ་རེད། གཉིས་དེ་ཡར་ཉོ་རྒྱུ་རག་པ་ད་དེ་འདྲས་རེད། གཅིག་དེ་ལ་ཁྲི་55དང་གཅིག་དེ་ལ་ཁྲི་59དང་5000བྱིན་ཡོད་པ་དེ་འདྲ་ཟིག་རེད། ད་དེ་རིང་ཁ་སང་ཡང་མ་ཚད་པ། ད་འདི་ཟླ་བ་ནང་ནས་དེ་ནས་ལྷ་ས་གྲོང་ཁྱེར་ནས་དེ་ནས་དཔལ་ཡུལ་རྫོང་གི་ཁ་བྱང་ནས་ཧོར་པོ་གི་ས་ཆ་ནས་དེ་ནས་དུད་ཚང་གཅིག་ཡར་ལྷ་ས་ལ་བུད་སོང་པའི་གི་དེ་འདྲའི་གི་གོ་རིམ་གི་ཁྲོད་ནས་དུད་ཚང་དེ་ལ་དེ་ནས་བུ་གཅིག་དེ་འདྲའི་གི་སློབ་གྲྭ་སློབ་ཆེན་འདོན་མཁན་གི་བུ་གཅིག་ཡོད་པའི་གི། དེ་ནས་བུ་དེ་ལ་སློབ་གྲོགས་བུད་མེད་ཅིག་ཡོད་པ་དེ་དེ་ནས་སྔོན་མ་ཟེར་དགོས་ར་དེ་འདྲའི་བཟོ་མེ་འདེན་ས་དེ་ལ་ཕེབས་ད་འདི་བཙན་ཁྲིད་བྱས་སོང་པ། དེ་ནས་དེའི་སློབ་མ་དེ་ལ་ད་ཁྱོད་རང་གི་མི་གཅིག་གཉིས་ཀྱིས་གཉིས་གསུམ་གྱིས་ལམ་སེང་ཅིག་ད་ཁོ་ཚོ་ཕར་མངགས་ཟེར་ནས་ཕར་འཇིགས་སྐུལ་འདྲ་བོ་སློང་ནས། དེ་ནས་མོ་རང་གི་ད་ཕའི་རྫུན་མ་དངུལ་གསུམ་པོ་འཁྲབ་ཟེར་དགོས་ན་འདྲ། ད་ལས་ངན་ཁ་བ་མ་རང་རང་སོ་སོ་ཚེ་སྲོག་ལ་ཐུག་ཡོང་པའི་སྐབས་སུ་ལ་སློབ་མ་མོ་རང་གི་སློབ་གྲོགས་ད་ཨ་སུའི་ལྷ་ས་གི་བུ་དེ་ཚོ་ལ་ཡི་གེ་བསྐུར་ནས། ད་ཁྱོད་རང་ས་ཆ་འདི་ན་ཤོག་དོ། དེ་ནས་གླ་ཆ་དེ་ཚོ་ཡག་པོ་ལེན་གྱི་གི། ཟླ་བ་གཅིག་ལ་བསྡད་ན་ཆོག་དོ། ཟླ་བ་ཕྱེད་ཀ་ལ་བསྡད་ན་ཆོག་དོ། སྟོང་ཚོ་བདུན་ཅུ་ཁྲི་ཚོ་ལེན་གྱི་གི་ཟེར་ནས། དེ་ནས་བུ་ཐོག་དེ་ཡང་གདན་འཇུས་ནས། དེ་ནས་དེ་ཡུན་ནན་གྱི་ས་ཆ་དེ་ཚོ་ལ་བུད་འགྲོ་བའི་སྐབས་སུ་ལ། དེ་ནས་མགྲོན་ཁང་གཅིག་གི་ནང་འདུག་ཚར་བའི་སྐབས་སུ་ལ་དེ་ནས་གར་སོང་ཆ་མེད་དུ་གྱུར་ནས། ད་དེ་རིང་ཁ་སང་འདྲ་ཡིན་ན་ཡང་དེ་ཕ་མ་དང་མི་ཁྲིད་འགྲོ་མཁན་དེ་ཚོ་དང་ཕན་ཚུན་ལ་འབྲེལ་བ་བྱས་ནས་ད་ཁྲི་60་70་དེ་འདྲས་སུ་དགོས་ཟེར་གི་ཡོད་ས་རེད། དེ་ནས་དེ་རིང་ཁ་སང་མདོ་དབུས་ཁམས་གསུམ་ལ་སློང་མོ་བྱེད་དང་བྱེད་བཞིན་པའི་གི་ད་རྣམ་པ་འདྲ་བོ་དེ་འདྲས་ཆགས་འདུག་གི། འདི་ནི་ང་ཚོ་ཚང་མ་རང་རང་གཉིས་ཀ་གི་མགོ་ལ་དབང་རྒྱུ་ཧ་ལས་པ་ཉེན་ཁ་ཆེན་པོ་རེད་གི། རྣམ་པ་ལྷན་རྒྱས་ཀྱི་དོགས་ཟ་གྱིས། ལྷག་པར་དུ་དེ་རིང་ཁ་སང་ང་ཚོ་ད་འདི་དུས་ཚོད་འདྲ་ཡིན་ན་དེ་རིང་ཁ་སང་རྒྱ་ཟླ་8པ་ར། ད་འདི་རྒྱ་ཟླ་8པ་གི་འཕྲོ་ནས་རྒྱ་ཟླ་9པ་རེད། རྒྱ་ཟླ་9པ་ཟེར་ཚར་དུས་དཔེར་ན་ང་ཚོ་ཕ་ཡུལ་ལུང་པ་ནས་ཡིན་ན་ན་ནིང་ད་ལོ་ལྷག་པར་དུ་རྒྱ་ནང་ལ་མི་མང་པོ་ཅིག་གླ་ལེན་ས་འགྲོ་གི་ཡོད་རེད། ད་དེ་གླ་ལེན་ས་དེ་ཚོ་ཡང་ཧ་ལས་པ་ཡག་པོ་རེད་མོད་གི། ངས་ན་ནིང་ཤ་ཆ་བསྒྲགས་ཅིག་བཏང་སོང་སྟེ། ད་དེ་ཡང་མ་བཏང་། ཡང་ཁོ་རང་གི་ཅིག་ཁ་རྒྱག་འདྲ་བོ་གྲག་གི་འདུག་ས་རེད་དྲན་ནས་དེ་ངས་ཡང་དེ་གི་མ་བཏང་པ་ཡིན་མ་གཏོགས། ང་རང་གི་རྒྱ་མི་གྲོགས་པོ་དེ་ཚོ་མང་པོ་ལ་སྐད་ཆ་དྲིས་བསྡད་པ་ཡིན། དེ་ནས་བཟོ་གྲྭ་དེ་ཚོ་གི་ནང་ལ་དེ་ནས་རྒྱ་མི་འདུག་མི་ཡོད་མ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན། ད་དེ་ནང་ནས་དེ་ནས་འགྱིག་འདྲ་མི་འདྲ་ད་ག་ས་གི་ཅི་ས་ལ་གྲོ་ཚང་མ་ཕར་མེ་སྲེག་བཏང་ནས་འདྲ་མི་འདྲ་དེ་གི་རྫས་དེ་ཚོ་སྣ་ནང་ལ་བུད་སོང་ན། དེ་ནས་མི་གི་ལུས་པོ་ལ་ལ་འགྲོ་ནས་ནད་སྐྲན་ཟེར་བ་ད་སྐྲན་གི་ནད་དེ་ཚོ་མང་པོ་ཡོང་གི་རེད་ཟེར། དེ་བས་རྒྱུ་མཚན་གྱིས་ང་ཚོ་བོད་པ་ཁྲིད་གི་ཡོད་རེད། རྒྱ་མི་འདུག་མི་མེད་ནས་བོད་པ་ཁྲིད་གི་ཡོད་རེད་མ་གཏོགས་སྐད་བརྡ་ར་ད་ནི་ཡག་པོ་འཇགས་གི་ཡོད་མ་རེད། དེ་ནས་ང་ཚོ་བོད་ལ་དྲི་མ་ནི་ཡོད་རེད། ཨ་རེད། ད་ནི་ངས་ཤོད་མེད། འགྲོ་ཁ་འདུག་ཁ་ནི་གོ་མ་རེད་དེ། ཡིན་ན་ཡང་ད་རྒྱ་མི་འདུག་མཁན་མེད་ནས་ང་ཚོ་བོད་པ་ཁྲིད་འགྲོ་བ་དེ་འདྲའི་འདྲ་བོ་རེད། དེ་ནས་ཁྱེད་རྣམ་པ་གི་གླ་རྡོག་མ་ཁ་ཤས་རེ་བླངས་ན་ཡང་། ཡང་དེ་ནས་གླ་ལེན་ཚར་བའི་རྗེས་སུ་ནི་ཡང་སྨན་ཁང་ནང་ལ་འགྲོ་དགོས་ཀྱི་གནད་འགག་རྒྱུ་མཚན་འདྲ་བོ་ཆགས་འདུག་རེད། རྣམ་པ་ལྷན་རྒྱས་ཀྱི་ཡིན་གཅིག་མིན་གཅིག་གཅིག་ན་གླ་ལེན་འགྲོ་རྒྱུ་ལ་དོགས་ཟ་བྱེད་རྒྱུ་དང་། གཉིས་ན་གླ་ཆེན་པོ་ཡིན་ཟེར་ནས་སྐྱིད་པོ་བཤད་ཡོང་མཁན་དེ་ཚོ་ལ་གཟབ་གཟབ་གྱིས་མ་གཏོགས། རང་རང་སོ་སོ་གི་སེམས་ནང་ལ་རང་རང་སོ་སོ་གི་ད་རང་གི་ལས་ཀ་ག་ཚད་འགྲོ། རང་གི་ལས་ཀ་ཐང་མཁན་ག་ཚད་ཡིན། གླ་ཆེན་པོ་ཟ་མཁན་ཡིན་ཚོ་མེད། ང་ཚོ་ཚང་མས་ཧ་གོ་བཞིན་པ་རེད། དེ་བས་རྒྱུ་མཚན་གྱིས་རྣམ་པ་ལྷན་རྒྱས་ཀྱིས་ལྷག་པར་དུ་གླ་གོང་ཆེན་བཞག་ཁྱོད་ལས་ཀ་རྩ་མོ་ཡིན། ཟླ་བ་རེ་ལ་ཁྲི་ཚོ་མང་པོ་ཡིན་ཟེར་མཁན་དེ་ཚོ་ལ་གཟབ་གཟབ་བྱེད་དགོས་ས་རེད་དྲན་གྱི་གི་ཧ་ལས་པ་བསམ་པ་ཡོད། ད་ཐེངས་ཀྱི་བརྙན་ཐུང་འདི་སྤེལ་རྒྱུ་འདི་ཡིན་ན་ང་རང་ཁྱབ་བསྒྲགས་འགྲོ་བའི་ཆེད་དུ་མིན་ལ། ང་ལ་སྙིང་མ་ཡོང་བའི་ཆེད་དུ་མིན། ང་རང་ལ་འདི་དྲ་རྒྱ་འདིའི་དུས་ཐོག་ལ་དཀའ་གཏད་ཆུང་ཆུང་ཅིག་ཡོད་པའི་རྒྱུ་མཚན་གྱི་གོ་རིམ་ལ་འདི་ལ་བརྟེན་ནས་མི་ཁྲི་ཆ་རེ་གི་རིག་སོང་ན་ཡང་མི་100་200་ལ་ཕན་རེ་ཨེ་ཐོགས་ན་བསམ་གྱི་གི་བསམ་པ་ཡིན། ངོ་མ་ཅན་གྱི་ང་ཚོ་རང་རང་གཉིས་ཀ་གི་མགོ་ལ་ད་འདི་ཡོང་ན་ཡོང་རྒྱུ་གི་ཉེན་ཁ་ཆེན་པོ་རེད་གི། དེ་ན་ང་ཚོ་རླུང་མ་ཡོང་གོང་གི་རླུང་ར་ཆུ་མ་ཡོང་གོང་གི་ཆུ་ར་ཟེར་བ་ནང་བཞིན་རྣམ་པ་ལྷན་རྒྱས་ཀྱིས་གཟབ་གཟབ་བྱེད་དགོས་ས་རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ནི་བརྙན་ཐུང་འདི་སྤེལ་ནས་ངས་ཚོང་ལས་བྱེད་གི་མེད་ལ། བརྙན་ཐུང་འདི་སྤེལ་ནས་ང་ལ་དོ་ཁུར་གནང་རོགས་ཟེར་གི་མེད། ཚང་མ་ཡོད་མ་གི་བརྙན་ཐུང་འདི་བརྒྱུད་སྐུར་གྱིས་དང་ང་ཚོ་ཚང་མ་ལ་ང་ལ་འདི་དཀའ་གཏད་ཆུང་ཆུང་ཞིག་རེད། ང་ཚོ་ཚང་མ་ལ་ཕན་ཐོགས་ས་གི་ཟེར་གྱི་དེ་འདྲ་ཡིན། འདི་100%ནི་ང་རང་གི་དཀྲོག་གཏམ་བཤད་བསྡད་པ་འདྲ་འདྲ་དང་ཕུགས་མེད་མི་གི་སྐད་ཆ་རྩ་བ་ནས་མེད། ཁྱེད་རྣམ་པ་ཐམས་ཅད་ཀྱིས་ཧ་གོ་འོང་རེད། ཁ་དྲོ་ལོ་བརྒྱ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཀྱིས་བརྒྱུད་སྐུར་འདི་བརྙན་ཐུང་འདི་བརྒྱུད་སྐུར་དང་སྙིང་མ་ལྷག་པར་དུ་ཨང་ཀི་དྲུག་པ་མང་པོ་ཅིག་བརྒྱབ་ན་དེ་ནི་མྱི་མང་པོ་གིས་མཐོང་ཐུབ་པ་དང་། དཔེར་ན་ཁྱོས་ང་ལ་སྙིང་མ་གཅིག་ནས་བརྒྱབ་ན་ཁྱོད་དེ་ནི་ཁྱོད་དང་ཁྱོད་རང་དང་འབྲེལ་བ་ཡོད་པའི་གི་མྱི་མགོ་ཅི་རེད་ཚ་རེད་གི་དེ་ནི་མཐོང་འགྲོ་གི་ཡོད་པ་ནུས་པ་དེ་འདྲ་ཆགས་གི་ཡོད་རེད། དེ་བས་རྒྱུ་མཚན་གྱིས་སྙིང་མ་གནང་རོགས་ཟེར་གི་ཡོད་རེད། ཁ་དྲོ་ལོ་བརྒྱ། ང་ཚོ་ཚང་མས་དེ་ནི་ མི་ཚང་མས་འདི་ཧ་གོ་རྒྱུ་དེ་གལ་ཆེན་པོ་དྲང་མོ་རེད་གི། ལྷག་པར་དུ་རྒྱ་སྐད་འདྲ་ཐ་རེ་ཐོ་རེ་འདྲ་འདྲ། རྒྱ་ཡིག་འདྲ་ལྷ་སེ་ལྷོ་སེ་ཤེས་མི་དེ་ཚོ་ཉེན་ཁ་ཆེ་ས་རེད། ད་འབྲོག་པ་ངོ་མ་དེ་ཚོ་འདྲ་ཡང་སྐད་བརྡ་ཕན་ཚུན་ལ་མི་འཕྲོད་ནས་ཡང་ཅུང་ཙམ་རེ་ཡང་ཉེན་ཁ་མེད་ནས་དེའི་སྐྲག་ས་རེད་དེ། ད་གང་ལྟར་ཟེར་ཤེས་ཙམ་མ་རེད། ང་ཚོ་མང་ཆེ་བ་དེ་མགོ་སྐོར་ཟེར་དགོས་ན་དེ་ཐེབས་ཡོང་པའི་སྐབས་སུ་ཡིན་ན་ཡང་རང་གི་ཁ་ཐག་ཉེ་བའི་མི་ཐམས་ཅད་ལ་ཉེན་ཁ་ཆེ་ས་རེད། དེ་ཚོ་ལ་ཡང་ཁ་མེད་ཡུལ་མེད་གི་ཡང་ཅིག་ན་ཚེ་སྲོག་གི་ཅིག་ཅི་ཟེར་དགོས་ར། ཁོ་ལ་ཅིག་འཇིགས་སྐུལ་སློང་གི་ཡོད་པ་འདྲ་འདྲ་དང་། ཡང་ན་ཅིག་མྱི་དང་རྒྱུ་ཟེར་བ་འདྲ་གོང་མོ་ལ་ཐུག་རྒྱུ་འདྲ་དེ་འདྲའི་འདྲ་མི་འདྲ། ད་མདོར་ན་ཉེན་ཁ་ཐུག་ས་རེད། ཁ་དྲོ་ལོ་རྒྱ་ཚང་མ་གི་གཟབ་གཟབ་བྱེད་དགོས་ས་རེད། ང་ཚོ་ཚང་མས་འདི་བརྙན་ཐུང་དུ་བརྒྱུད་སྐུར་རེ་བྱས་ད་ང་ཚོ་ཚང་མ་ལ་ཕན་རེ་ཨ་མོ་ཐོགས་དྲན་གི་ཡོད། ཁ་དྲོ། དེ་ནས་ང་ལ་ཡིན་སྐབས་ཅིག་ཏུ་ཁྱེད་སྔོན་མ་མྱི་བསྐུར་ས་དེ་ལ་ཡིན་ན་ང་གི་སློང་མོ་འདྲ་ཆུང་ཆུང་ཅིག་བྱེད་ཐུབ་ཟིག་རེད། དེ་ནས་རྗེས་མ་འདྲ་ཡིན་ན་ད་བྱེད་ཐུབ་གི་མི་འདུག་ད་ལྟ་མང་པོ་ཅིག་ལ་བརྟེན་ནས་རྒྱུ་རྐྱེན་མང་པོ་ལ་བརྟེན་ནས་བྱེད་ཐུབ་གི་མི་འདུག་ད་ཁ་ཚོན་དེ་སོང་གི་ཡང་རེ་བ་རྒྱག་སོང་སྟེ། དེ་ང་རང་གི་ངོ་མ་བྱེད་ཐུབ་མ་ཐུབ་མ་གཏོགས་མི་བཟོ་ལ་མེད། དེ་ནས་ཚང་མ་ཡོང་མ་གིས་བརྙན་ཐུང་དུ་བརྒྱུད་སྐུར་གཏོང་སྙིང་མ་རེད། ནས་རོགས་བཀའ་དྲིན་ཆེ། ཐུགས་རྗེ་ཆེ། Thanks for watching.